མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་ད་རིང་གི་སྐུ་མགྲོན་དེ་ཨ་མི་རི་ཀའི་ABC་བརྙན་འཕྲིན་ལས་ཁང་གི་Good Morning America་ཞེས་པའི་ལས་རིམ་གྱི་གསར་འགོད་པ་ཤཱཀྱ་བསྟན་འཛིན་དབང་མོ་ལགས་ཡིན། ཉེ་དུས་ཁོང་དང་ཁོང་གི་ལས་རོགས་ཚོ་ལ་ཨ་མི་རི་ཀའི་ནང་གི་བརྙན་འཕྲིན་ལས་རིམ་གྱི་གཟེངས་རྟགས་གྲགས་ཆེ་ཤོས་Emmy Award་ཞེས་པ་དེ་ཐོབ་སོན་བྱུང་ཡོད་པ་དང་། དེ་སྔ་ཡིན་ན་ཡང་གོང་ཞུས་གཟེངས་རྟགས་ཀྱི་འོས་མི་ལ་ཐེངས་འགའ་ཤས་སླེབས་མྱོང་འདུག ABC་ཡི་ཕྱག་ལས་དེ་ད་འགོ་མ་བཙུགས་པའི་གོང་ལ་ཨ་མི་རི་ཀའི་ནང་གི་གསར་འགྱུར་ལས་ཁང་Rethink Media་དང་San Mateo Times། ཨ་ནི་དེ་ག་ནང་བཞིན་Oakland Tribune་སོགས་ཀྱི་ནང་ལ་གསར་འགོད་པའི་ཕྱག་ལས་གནང་བའི་ཉམས་མྱོང་འདུག་ཁོང་གིས་ཨ་མི་རི་ཀའི་ནིའུ་ཡོག་ནང་གི་ཀོ་ལོམ་པི་ཡ་གཙུག་ལག་སློབ་གཉེར་ཁང་ནས་གསར་འགྱུར་རིག་པའི་ཐད་ལ་གཙུག་ལག་རབ་འབྱམས་པའི་སློབ་སྦྱོང་གནང་འདུག་བསྟན་འཛིན་དབང་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རིག་འཛིན་ལགས། ད་ཉེ་དུས་ཁྱེད་རང་ལ་ཨེ་མི་གཟེངས་རྟགས་ཐོབ་པ་དེ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། བཀའ་འདྲི་ཞུ་ཡ་དང་པོ་དེ་འདི་ཡིན། ད་ཨེ་མི་བྱ་དགའ་དེ་ཁྱེད་རང་ལ་ག་རེ་ཆེད་དུ་ཐོབ་པ་རེད་པས། ཨེ་མི་བྱ་དགའ་དེ་ག་རེ་བྱས་ནས་ཐོབ་པ་རེད་པས། ད་ང་རང་ཚོ་ག་ཅིག་Morning News Hour་ལབ་ནས་ཨ་རི་ལ་ཆུ་ཚོད་1་ག་ཅིག་program་Good Morning America་ལ་ABC Network་བ་ལ་ཡོད་རོ། ཨ་ནི་Best Morning News Program་ལབ་ནས་National Network་ལ་རག་རེད། ཨ་ནི་འདི་བ་ལ་ང་ལས་ཀ་བྱེད་དགོས་ར། producer་ལབ་ནས་སོ་འོན་ཅི་ནས་ང་རང་ཡང་ཅིག་རག་རེད། Good Morning America་ཞེས་པའི་གི་ལས་རིམ་འདི་གི་ནང་ལ་ཅིག་གི་ཕྱག་ལས་གནང་མཁན་ཚང་མ་ལ་གཟེངས་རྟགས་དེ་ཐོབ་པ་ཅིག་ཆགས་ཀྱི་ཡོད་རེད། ལས་ཀ་བྱེད་མཁན་མང་ལོས་འགྲོ་གི་ཡོད་རེད། ལས་ཀ་བྱེད་མཁན་ད་མང་པོ་དཔེ་ཡོད་རེད། གི་segment་ནང་ལོགས་ལ་ད་ངའི་shift་ལབ་ན་shift division་འདི་གསུམ་ཡོད་རེད་བ། སོ་ལས་ཀ་བྱེད་མཁན་ཚང་མ་ད་རག་ཡོད་མ་རེད། ང་རང་ཚོ་གི་ད་executive producer་དང་producers་ལ་མ་ཤི་རག་གོ་མ་རེད་བ། སོ་editing team, studio, production་འདི་ཚོ་ལ་རག་ཡོད་མ་རེད། Emmy Award་འམ་ཨེ་མི་གཟེངས་རྟགས་ཞེས་པ་དེ་ཨ་མི་རི་ཀ་ཙམ་མ་རེད། ཁོ་འཛམ་གླིང་རྒྱ་ཁྱབ་ཡོངས་ལ་བྱ་དགའ་གཟེངས་རྟགས་སྙན་གྲགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་གཟེངས་རྟགས་དེ་ཐོབ་པའི་སྐབས་སུ་ཁྱོད་རང་ལ་ཅིག་གི་མྱོང་ཚོར་འདྲ་བོ་ཅིག་ག་འདྲ་བྱུང་སོང་། ཚོར་བ་ད་མང་པོ་སླེབས་སོང་། ཡིན་ནའི་གཙོ་བོ་དེ་ང་རང་ཚོ་ངོས་ནས་ལོ་འདི་སྔོན་ལ་2015་ལ་ང་ཚོ་nomination list་ལ་སླེབས་ཡོད་རེད་བ། ནས་ཐོབ་མ་རེད། སོ་འདི་ལོ་འདི་ཐོབ་ནས་དགའ་བོ་ད་དཔེ་བྱུང་སོང་། ང་དང་ངའི་ལས་ཀ་བྱེད་མཁན་ང་ཚོ་ཚང་མ་དགའ་བོ་དཔེ་བྱུང་སོང་། ཡིན་ནའི་མཉམ་དུ་སོ་སོ་ད་རྒྱ་ཆེ་ལྟ་ན་དཀའ་ལས་མང་པོ་རྒྱག་རྒྱུ། ད་ངས་ལབ་ན་journalism་ནང་ལོགས་བསྡད་ནས་ལོ་9་འགྲོ་རེད་བ། སོ་ལམ་ཁ་ཏག་ཏག་འགྲོ་གི་ཡོད་དོན་འགྲོ་ཅིག་ང་རང་ཚོར་བ་ཁེལ་སོང་ནང་ལོགས་ལ། ཅིག་གི་ཨེ་མི་བྱ་དགའ་གཟེངས་རྟགས་འདི་གིས་ད་ཁྱོད་རང་སྒེར་ལ་ཅིག་གི་ག་རེ་མཚོན་གྱི་འདུག་བས། ཅིག་བྱ་དགའ་གཟེངས་རྟགས་དེ་ཁྱོད་རང་སྒེར་ལ་ཅིག་གི་གལ་ཆེ་ཆུང་ག་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་བས། ད་གལ་ཆེ་ཆུང་ལབ་ན་ཆེ་ཆུང་ལབ་ན་སྔོན་ལ་གི་འདྲ་བོ་ད་ལོ་9་ང་འདི་ནང་ལོགས་བསྡད་རེད། ངེད་ཀྱི་start་བྱས་ཏེ་internship་ལབ་ནས་དམའ་བོ་དཔེ་start་བྱེད་རེད་བ། ལབ་ཙང་ནས་སོ་འོན་ཏེ་དང་ཤོས་རྐང་པ་གོམ་པ་རྒྱག་རྒྱག་བྱེད་ཡོད་རེད་བ། འོན་ཏེ་དྲན་པ་མང་ཤོས་དྲན་པ་གསོས་ཡོད་འདུག་ང་རང་ལ། ད་འོན་ཏེ་ནས་ད་ལྟ་བར་དུ་སླེབས་ལ་རེད་བ། ཨ་ནི་ཚ་གྱང་འདྲ་བོ་ད་ཅི་ནས་feel་བྱེད་མི་འདུག་ཁོ་ཁོ། ནས་གཞི་ནས་ད་TV news, especially TV news་ལབ་ན་ABC་ནང་ལོགས་འགྲོ་ནས་ལོ་3་མ་ཞིག་འགྲོ་ཡོད་མ་རེད་བ། ངས་ནི་ཚང་མ་ཡི་གེ་འབྲི་མཁན་དང་reporter་ག་ཅིག་ལས་ཀ་དེ་ཚོ་རེད་བ། So this again ལམ་ཁ་ཏག་ཏག་ལ་འགྲོ་གི་ཡོད་མདོག་མདོག་ང་རང་སེམས་པ་སྐྱིད་པོ་རེ་ཞིག་འདུག་བ། གསར་འགྱུར་ལས་རིགས་དང་ཨ་ནི་ལྷག་པར་དུ་ད་བརྙན་འཕྲིན་དང་འབྲེལ་བའི་གི་གསར་འགྱུར་ལས་རིགས་འདི་འདྲའི་ནང་ལ་བྱ་དགའ་གཟེངས་རྟགས་སྙན་གྲགས་ཆེན་པོ་འདི་འདྲའི་ཐོབ་པ་ཡིན་ན། གཅིག་ཁོ་འདི་ལ་ཡང་དམིགས་བསལ་གྱི་ངོས་འཛིན་འདི་འདྲ་ཐོབ་ཀྱི་རེད་པས། སྤྱི་ཚོགས་གཅིག་གི་གསར་འགྱུར་ལས་རིགས་ཀྱི་སྤྱི་ཚོགས་ནང་ལ་ངོས་འཛིན་ཆེ་ལོས་འགྲོ་བཞིན་ཡོད་རེད་པས། ད་འདི་ལ། ཆེ་ལོས་ལབ་ན་ད་professionally་བརྩིས་ན་ཡོད་རེད་བ། ནམ་རྒྱུན་ནས་མི་མང་གི་ལྟད་མོ་འདྲ་བོ་ལྟ་ན་Emmy nominated, three time award winner་ལབ་ནས་འདི་ཚོ་དང་ཤོས་ཤིག་རེད། མིའི་མིང་མ་བཏོན་ངེས་ནས་རེད་བ། སོ་ངའི་མིང་གི་སྔོན་ལ་ད་ལྟ་ད་twice nominated Emmy winner་ལབ་ནས་བསྟན་འཛིན་དབང་མོ་ཤཱཀྱ་ལབ་ནས་བྲིས་རེད་བ། སོ་འོན་ཏེ་གི་ད་མིང་འདི་ད་producer་ཡིན་ནའི་ལས་ཀ་གི་འཇུག་སྒོ་ཅིག་ཡོད་རེད་བ། འདི་professionally་ང་རང་ཚོ་career་ནང་ལོགས་ད་Emmy་ཐོབ་པ་དང་འདི་ཚོ་གི་རག་གོ་རེད། There's a couple of different ones. གཞན་པ་མང་པོ་ཡོད་རེད། ཡིན་ནའི་TV news་ནང་ལོགས་མཐོ་ཤོས་འདྲ་བོ་ད་Emmy་བརྩི་གོ་རེད་བ། རེད་བ། ད་མིང་འདི་གི་མཉམ་དུ་ལས་ཀ་བྱེད་སྐྱོ་ག་ཅིག་འཇུག་སྒོ་དེ་ད་འདི་ཚོ་ཡི་ཁྱི་གོ་རེད། ད་འདི་བྱེད་དུས་ཙམ་པ་ད་ལྟའི་ཆ་ལ་ABC་བརྙན་འཕྲིན་ལས་ཁང་ནང་ལ་ཁྱོད་རང་གི་ཅིག་ལས་ཀའི་ངོ་བོ་དང་ཅིག་གི་གོ་གནས་ཨ་ནི་ལས་འགན་འདི་ཚོ་ག་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ལས་འགན་དེ་ད་producer་ལབ་ན་ང་ཚོས་ཀྱི་news་མཐོང་དུས་ཡོད་ར། TV་ལ་སྐར་མ་1་དང་ཕྱེད་ཀ་སྐར་མ་2་news་གཅིག་གཅིག་གཅིག་མང་པོ་ཡོད་ར། packages་ལབ་ན་ང་ཚོས་ཀྱི་སྒྲུང་གཅིག་ལ་སྐར་མ་2་སྤྲད་ཀྱི་རེད། ཨ་ནི་ང་རང་ཚོ་ད་Good Morning America་ཡིན་ན་ཆུ་ཚོད་1་རེད། Half commercial break, first hour་ལ་ནི་ཚང་མ་འགྲོ་དུས་ དང་པོ་ཆུ་ཚོད་ཕྱེད་ཀ་དེ་ལ་སྒྲུང་བཞི་ཡོད། ད་breaking news བྱས་ཆབ་སྲིད་ཀྱི་most important politics ག་ཅིག་དང་ཨིན་དེ་ཡོད་ར། ཨ་ནི་རྗེས་ལ་ད་happy news, these go getting local ག་ཅིག་མང་ང་ཡོད་ར། ཨ་ནི་འོན་ཏེ་ནང་ལ་སྒྲུང་ལྔ་ཡོད་ན་ང་ཚོ་ནམ་རྒྱུན་སྒྲུང་གཉིས་གསུམ་like producer གཅིག་ལ་བྲིས་ཡོད་ར། ཨ་ནི་བྱེད་ཐུབ་ན་དེ་ལས་མང་ཡོད་ན་that's great, but mostly ནམ་རྒྱུན་ཡིན་ན་གཉིས་བྱེད་ཀྱི་རེད། And then ད་སྒྲུང་གསར་པ་གསར་རྐྱང་ཡིན་ན་ད་ལས་ཀ་བྱེད་ཀྱི་བྱེད་ཀྱི་སྒྲུང་ཅིག་breaking news ལབ་ནི་ཡོད་ན་ཨ་ནི་སྒྲུང་འདི་ལ་རང་མགོ་དྲངས་ནས་like གཅིག་བྱེད་རོ། སྒྲུང་གསར་གསར་པ་དོ། དེ་ནས་དང་ཤོས་དེ་ཡི་གེ་བྲིས་ཡ་བྱས་reporter field ལ་སུ་ཡོད་ནས་འོན་ཏེ་ཁོ་ཚོ་རང་ལ་ཨོ་མི་ཨིན་དེ་ཨིན་དེ་interview བྱེད་ད་ག་ཅི་ལབ་ན་མི་ཨིན་དེ་ག་ཅི་perspective དེ་དགོས་འདུག་དྲི་བ་ཨིན་དེ་དྲིས་ལབ་ནི་ཁོ་རང་ཚོ་གི་བྱེད། ང་ཚོ་ལ་transcript དགོས་ཀྱི་ད་བྱེད་རྒྱུ་ཚང་མ་ཁ་ཤས། ད་I don't know, but two page ཡི་གེ་བྲིས་རྒྱུ་ཡིན་རེད་ར། So འོན་ཏེ་ང་རང་ཚོ་བདམས་ནས་ཨོ་གལ་ཆེ་ཤོས་དེ་ག་རེ་འདུག་སྒྲུང་འདི་ཅི་འདུག་ག་རེ་དགོས་འདུག་འདི་ཚོ་མ་ལྟོས། ཨ་ནི་སྒྲུང་གཅིག་བྲིས་ར། ཚང་མ་སྐར་མ་2་ནང་ལོགས་ཤེས་ཐུབ་པ་བྱེད་ར། ཨ་ནི་ད་པར་དགོས་ཡོད་ནས་interview དགོས་ཡོད་ནས་video དགོས་ཡོད་ནས་ཡང་ན་graphics ལ་phone བཏང་ནས་graphics དགོས་ཡོད་འདི་ཚང་མ་ངའི་ལས་འགན་འོག་བྲིས་ར། ལས་ཀའི་གོ་གནས་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་བྱས་ནས་ཡོད་རེད་པས། ལས་ཀའི་གོ་གནས་མང་ལོས་ཡོད་རེད་པས། ཨ་ནི་འདི་ཚོ་གི་ལས་འགན་མ་འདྲ་བ་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ང་རང་དཀྱིལ་མ་འདྲ་བོ་རེད། ངེད་ཀྱི་འོག་ལ་བརྩིས་ན་དང་པོ་interns མང་པོ་ཡོད་རེད་བ། ང་རང་ཚོ་internship college ཕྲུ་གུ་དེ་ཚོ་ཡོད་རེད། ཨ་ནི་intern གི་ཐོག་ནས་production associate ལབ་ནི་PA ཡོད་རེད་བ། And then associate producer ལབ་ནི་འབྲིང་ང་ཅིག་ཡོད་རེད། Then ང་producer ཆགས་ཡོད་རེད་བ། ཨ་ནི་ངེད་ཀྱི་ཐོག་ལ་segment producer ཡོད་རེད། Line producer ཡོད་རེད། And then executive producer དང་senior VP producers དེ་ཚོ་ཡོད། མཐོ་ལྔ་ཙམ་ཅིག་ཡོད་altogether team། དང་པོ་ཁྱོད་རང་ད་ལྟ་དེ་ABC བརྙན་འཕྲིན་ལས་ཁང་ལ་ཕེབས་པའི་སྐབས་སུ་ལས་ཀ་དེ་ག་ནས་བྱས་ནས་འགོ་བཙུགས་རེད། Intern ནས་འགོ་བཙུགས་རེད་པས། Associate ནས་འགོ་བཙུགས་རེད། ག་ནས་འགོ་བཙུགས་རེད། མ་རེད། ABC specifically ལ་ང་associate producer ལབ་ནི་ནང་ལོགས་འཛུལ་རེད། དང་པོ་འཛུལ་ཡ་དེ་ད་Columbia སློབ་གྲྭ་ཚར་བ། ཨ་ནི་Columbia ལ་ང་རང་གི་སློབ་སྦྱོང་བྱེད་རྒྱུ་དེ་broadcast producer ལབ་ནི་production, reporter, broadcast ག་ཅིག་masters བྱས་ར། འོན་ཏེ་ཐོག་ནས་ཡིག་ཚད་ལེན་དུས་ཡ་job interview ལ་འོན་ཏེ་editing དང་writing དང་ཚང་མ་ཡིག་ཚད་དེ་ལེན་དགོས་རེད། ནང་ལོགས་interview མ་རག་སྔོན་ནས། So འོན་ཏེ་ནས་ཨ་ནི་associate producer བྱས་ཨ་ནི་ཟླ་བ་3་བཞི་producer ཆགས། ABC བརྙན་འཕྲིན་ལས་ཁང་ནང་ལ་ད་ཁྱོད་རང་ཅིག་གི་ཕྱག་ལས་གནང་ནས་ལོ་ཁ་ཤས་ཅིག་འགྲོ་གི་འདུག་ཕྱག་ལས་གནང་བའི་བརྒྱུད་རིམ་ལ་ཁྱོད་རང་ལ་ཅིག་གི་ཉམས་མྱོང་འདྲ་བོ་ཅིག་ག་འདྲ་ཡོང་གི་འདུག་ཉམས་མྱོང་མ་འདྲ་བ་དང་གསར་བ་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་ཡོང་གི་འདུག་ཉམས་མྱོང་མང་པོ་བསགས་ཡོད་འདུག་ང་རང་ཆེད་དུ་ཡིན་ན་cause ངེད་ཀྱིས་ཤེས་པ་འདྲ་བོ་ད་སྔོན་མ་reporter ཡི་གེ་བྲིས་ཡ་དང་writing and reporting མང་ཤོས་འདྲ་བོ་བྱེད་རོ། ཚགས་པར་ལས་ཀ་བྱེད་དུས། So TV news ལ་ང་འདི་ལས་སྔོན་ལ་ལས་ཀ་བྱེད་མ་མྱོང་། TV news ལ་ལས་ཀ་བྱེད་ནི་འདི་ང་ལ་གཅིག་ནི་national network རེད། སྒྲུང་བྲིས་སྟངས་དེ་ཡ་རྦད་ཁོ་ར་ལོགས་ཀ་རེད་ར། གཉིས་པ་དེ་live ར་ད་ཁ་ཤས་live segment དེ་ག་འདྲས་འགྲོ་དགོས་མེད། TV on air ལ་ག་འདྲས་འགྲོ་དགོས་མེད། ད་category མང་པོ་ཞིག་མང་པོ་ཡོད་ར། འོ་ནི་ཚང་མ་སྦྱང་གི་འདུག་འདི་ང་ལ་system དེ་ཡ་Avid ལ་ང་ད་ལྟ་བར་དུ་ང་རང་ཚོ་སློབ་གྲྭ་ནང་ལོགས་ཡ་སྦྱང་མ་མྱོང་། ང་ཚོ་གི་ཤེས་རྒྱུ་དེ་Adobe དང་Final Cut འདྲ་བོ་ཡིན་ཏེ། So technical མང་པོ་མང་པོ་ཤེས་ཡ་བྱས། ནས་འདི་ལས་མང་ང་ABC ནང་ལོགས་ལས་ཀ་བྱེད་མཁན་རྒན་པ་ལོ་30 40 50 འདྲ་བོ་ཡིན་ཏེ་མང་པོ་བྱེད་མྱོང་ཡོད་ར། ཁོ་རང་ཚོ་རྩ་ནས་ད་technical term ད་ལྟ་གཅིག་པོ་ག་ཅིག་མིན་པ་བྱས། ཁོ་རང་ཚོ་གི་སྔོན་ནས་ག་འདྲས་བྱེད་ཡིན་མེད་འདི་ཚོ་ཚང་མ་ཁོ་རང་ཚོ་རྩ་ནས་ཤེས་ཀྱི་ཡོད་ར། ལབ་ཀྱི་ཡོད་ར། མཉམ་དུ་སྐད་ཆ་དྲིས་ནས་ལབ་ཀྱི་རེད། ཁོ་རང་ཚོས་ཡག་པོ་བྱེད་ཐུབ། So འདི་opportunity འདི་དཔེ་grateful ཡིན་ང་རང་། འདི་གོང་ལ་ཁྱོད་རང་གིས་ཡང་ཅིག་གི་ཨ་མི་རི་ཀའི་ནང་གི་གསར་ཤོག་དེ་འདྲའི་print media ཟེར་གྱི་རེད་བ། གསར་ཤོག་ནང་ལ་གསར་ཤོག་མ་འདྲ་བ་ཁ་ཤས་ནང་ལ་ཕྱག་ལས་གནང་འདུག་ད་ད་ལྟའི་ཆ་ལ་ཅིག་གི་བརྙན་འཕྲིན་ལས་ཁང་ཅིག་ནང་ལོགས་ལ་ཕྱག་ལས་གནང་གི་ཡོད་རེད། ཅིག་གི་ད་གསར་འགྱུར་བརྒྱུད་ལམ་གཉིས་ཀྱི་བར་ལ་ཡང་ཅིག་གི་ཉམས་མྱོང་མ་འདྲ་བ་ག་འདྲ་ཡོང་གི་འདུག་ལས་ཀ་བྱེད་ཕྱོགས་ཐོག་ནས་ཁྱད་པར་ཆེ་བ་འདྲ་བོ་ཅིག་ག་རེ་འདུག་ཁྱད་པར་ཆེ་ལབ་ན་beginning ཁོ་རང་སློབ་གྲྭ་ངས་ཀྱི་master གཅིག་པོ་མ་རེད། Undergrad ངས་ཀྱི་ཁ་ས་print and online media ལབ་ཀྱི་རེད། So bachelor's འོན་ཏེ་བྱེད་དུས་ང་རང་ཚོ་སློབ་གྲྭ་གི་ཚགས་པར་དང་ཤོས་ལས་ཀ་བྱེད་ས་འོན་ཏེ་རེད་བ། སློབ་གྲྭ་གི་ཚགས་པར་ནང་ལོགས་ལས་ཀ་བྱེད་དུས་གཅིག་པ་གཅིག་རྐྱང་ད་ཕྱི་ལོགས་ལས་ཀ་བྱེད་ཀྱི་ཡོད་མདོག་མདོག་ཁོ་རང་ཚོ་བསླབ་སྟངས་དེ་ཨིན་དེ་རེད་བ། ནི་interview བྱེད། མང་ཆེ་སོ་སོ་གཅིག་པ་འགྲོ། ཕྱི་ལོགས་འགྲོ། མི་འཚོལ། ཕོན་བཏང་། ཁ་ཤས་ནི་ཉི་མ་ཉི་མ་ག་ཚོད་ད་ཉི་མ་གསུམ་བཞི་སྒྲུང་ཆུང་ཆུང་གཅིག་ཆེད་དུ་འགོར་གྱི་རེད། 'cause མི་འཚོལ་ཡ་ད་ཡིན་མང་པོ་འགོར་ར། ཨ་ནི་འོ་འདི་ཨེགས་པི་རི་ཡན་སི་དེ་ད་ལྟ་ཏིས་ད་ཉུང་རུ་འདུག་ག་ཅི་ལབ་ན་མི་དགོས་ན་ལམ་སང་རག་གི་འདུག་ཨ། ABC་ཁོ་རང་ཚོ་ནང་ལོགས་ལ་མི་མང་པོ་ཡོད་རེད། Like experts ནས་ཁོ་རང་ཚོ་ཡོད་རེད། ལམ་ཁ་ལ་འཚོལ་དགོས་ནས་འཚོལ་ག་བཏང་མཁན་འགྲོ་འདྲ་ཡོད་རེད། སོ་ཏིས་འོ་འདི་བེད་ཁོ་རང་མ་འདྲ་རེད་འདུག་ཨ་ནི་གཅིག་ནི་ཡང་ཚགས་པར་ལ་སྒྲུང་གཅིག་བྲིས་དུས་སྔོན་མ་སྒྲུང་ལ་སོ་སོ་ཕོ་ཀས་དུས་ཚོད་མང་ང་རག་གོ་རེད། Like དུས་ཚོད་ལ་ན་མཚམས་མཚམས་ང་ཟླ་བ་གཅིག་ནང་ལོགས་སྒྲུང་གཅིག་བྲིས་དུས་ཟླ་བ་གཅིག་དུས་ཚོད་འགྲོ་བ་འདྲ་རག་མྱོང་ང་སྔོན་མ་ཚགས་པར་ལས་ཀ་བྱེད་དུས་རེད། སོ་འོ་འདི་གི་ཏིས་ལོགས་ཀ་འགྲོ་མཐོང་གི་འདུག་ཡིན་ནའི་མཉམ་དུ་it's also སྡུག་པ་གང་ཡང་མ་རེད་ཤག་རེད། ཡིན་ནའི་རེད། ཡག་ག་ཡང་མ་རེད། Just མ་འདྲ། ཨ་ནི་ཡང་འདི་གི་ཐོག་ནས་ཁྱད་པར་འགྲོ་གི་ཡོད་ཀྱི་རེད་བ། དཔེར་ན་ཚགས་ཤོག་ནང་ལ་ཅིག་ཁྱོད་རང་གི་སྒྲུང་དང་གནས་ཚུལ་ཅིག་བྲིས་དགོས་ཀྱི་ཡོད་ན་བྲིས་ཡས་ཀྱི་ཅིག་གནས་ཚུལ་དེ་ཏིས་རྒྱས་པ་རིང་ང་བྲིས་ཡས་ཡོད་རེད་བ། ད་བརྙན་འཕྲིན་ནང་ལ་ཡིན་པ་ཡིན་ན་ད་ལྟ་ཁྱོད་རང་གིས་གསུངས་རེད། མང་ཆེ་ཅིག་སྐར་མ་1-2་ལབ་དུས་ཙམ་པ་རིང་པོ་བྲིས་ཐུབ་མ་རེད་བ། འདི་གི་ཁྱད་པར་ཅིག་ག་འདྲ་འགྲོ། འདི་ཐོག་ནས་ཡང་ཁྱད་པར་ཡོང་གི་འདུག་བས། མང་པོ་དཔེ་ཡོང་གི་འདུག་འདི་ཐོག་ནས་ག་ཅི་ལབ་ན་བྲིས་ཡས་དེ་གཅིག་པོ་མ་རེད། ཡང་བྲིས་ཡས་ཀྱི་སི་ཊའིལ་ལས་ལོགས་ཀ་ཡོད་རེད་བ། སྔོན་མ་ང་ཚགས་པར་དང་པོ་འགྲོ་དུས་breaking news རང་བྱས་རེད། སོ་འོན་ཀྱང་ད་ལྟ་ལས་ཀ་བྱེད་རྒྱུ་དེ་breaking news གི་ཨེགས་པི་རི་ཡན་སི་དེ་ང་ཡག་པོ་འདུག་ཡིན་ནའི་མཉམ་དུ་like feature མཚམས་མཚམས་བྲིས་ཀྱི་ཡོད། སྔོན་མ་ངེད་ཀྱི་print Bay Area ལ་མང་པོ་བྱེད་ཀྱི་ཡོད། དེ་ཚོ་feature writing ལབ་ཡོད་རེད་ད། འོ་འདི་ནང་ལོགས་སྒྲུང་སྙིང་རྗེ་མོ་འདྲ་བཟོ་ཡ་གི་དུས་ཚོད་འདྲ་བོ་ཡོད་རེད་བ། ཨ་ནི་འོ་འདི་བྱེད་དུས་ཚིག་ཡ་སྙིང་རྗེ་དང་ཚིག་བདམས་ཡ་འདྲ་བོ་འདྲ་གོ་སྐབས་མང་ང་རག་གི་རེད་བ། སོ་སོ་སྒྲུང་གཅིག་བྱེད་དུས་ག་རེ་དགོས་ཡོད་མེད། ད་དེ་ལ་ཡིན་ན་what is happening ལབ་ནི་འོ་འདི་གལ་ཆེ་ཤོས་འདྲ་བོ་རེད་བ། ཚིག་ཏིས་མ་ཤི་མེད་དུས་སྒྲུང་གང་ཚ་བཤད་ཡ་ཡིན་གཅིག་མིན་གཅིག་བཤད་དགོས་རེད་བ། ད་སྐར་མ་2་ནང་ལོགས་ཡིན་ནའི་800 word count ཡིན་ནའི་བཤད་ཡ་དེ་གལ་ཆེན་པོ་རེད་བ། སོ་བཤད་སྟངས་དེ་ལོགས་ཀ་བྱས། བྲིས་སྟངས་དེ་ལོགས་ཀ་བྱས། ནི་time frame དང་ལོགས་ཀ་ཚང་མ་like སོ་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 ཉམས་མྱོང་བསགས་རྒྱུ་དེ་ལོགས་ཀ་རེད་ཤག་ཨ་མི་རི་ཀའི་ནང་གི་བརྙན་འཕྲིན་ལས་ཁང་ད་ཆེ་ཁག་འདི་ཚོའི་ནང་ལ་ཅིག་གི་ཕྱག་ལས་གནང་ཡས་ཀྱི་འདོད་པ་ཡོད་པ་ཡིན་ན་ལས་ཀའི་གོ་སྐབས་རག་ཡས་ཀྱི་ལས་ཀ་རག་ཡས་ཀྱི་རག་ཡས་དཀའ་ལས་ཁག་ལོས་འདྲ་ཅིག་ཡོད་རེད་པས། པོ་ཟི་ཤན་ཁྱད་པར་ཡོད་རེད། ག་རེ་བྱེད་སྙིང་འདོད་པ་ཡོད་མེད། ད་ངས་ད་གིན་ལབ་ཀྱི་འདུག་like print newspaper ཡིན་ན་community newspaper, national དང་local ལ་ཡོད་རེད་བ། television, radio དེ་ཚོ། སོ་མང་ཆེ་ཡིན་ན་internship base བྱེད་ཀྱི་རེད། ཕྲུ་གུ་གསར་པ་ལེན་internship ཟླ་བ་6་ལོ་གཅིག་འདྲ་བོ་བྱེད། ཨ་ནི་དེ་ནས་ཡར་འཛེགས་ནས་production associate, associate producer ལབ་ནི། ད་འོ་འདི་beginning ནས་end བར་དུ་འོ་འདི་བྱེད་མཁན་དེ་ཡིན་མི་འདུག་ན། ཨ་ནི་སོ་སོ་སློབ་གྲྭ་འདྲ་བོ་ཅིག་འགྲོ། ད་ཡིན་གཅིག་མིན་གཅིག་སློབ་གྲྭ་ཆེན་པོ་འདྲ་བོ་འདི་འགྲོ་མ་རེད་ནས་སློབ་སྦྱོང་འདི་བྱས་ནས་ད་ལྟ་ག་རེ་དགོས་འདུག་ལབ་ནས་སོ་སོ་ཕྱི་ལོགས་འགྲོ། ཀེ་མ་ར་འཁྱེར་སྒྲུང་བཟོས་ནས་clips འདི་བཏང་ཡ་ཡོད་རེད་བ། ཁ་ཚིག་ན། clips ལབ་ན་སོ་སོའི་སྔོན་མ་སྒྲུང་བཤད་རྒྱུ་ད། example sample དེ་ཚོ་བསྐུར་ནས་ངེད་ཀྱི་སྔོན་མ་ཨེ་འདྲ་བྱས་ཡིན། འདི་བ་ལ་ངའི་ལས་ཀ་འདི་འདི་རེད་འདི་རེད་ལབ་ནས་སོ་སོ་ག་ཅིག་བསྐུར་དགོས་ད། ནས་མང་ཤོས་དེ་ག་རེ་ལབ་ན་ད་སོ་སོ་བྱེད་ཐུབ་ཀྱི་འདུག་གས་ལབ་ཡ་དེ་རེད་བ། environment ལོགས་ཀ་ཡོད་རེད་བ། ངས་ལབ་ཀྱི་འདུག་like newspaper དང་TV དང་radio ཚང་མ་environment ལོགས་ཀ་ཡོད་རེད། ཨ་ནི་སོ་སོ་གིས་བྱེད་ཐུབ་ཀྱི་ཡོད་ལབ་ནས་སྟོན་ཐུབ་ཀྱི་ཡོད་ན། ད་སློབ་གྲྭ་ཐོག་ནས་ཡིན་ནའི་སོ་སོ་freelance བྱས་ནས་ག་རེ་ཡིན་ནའི་སྟོན་ཐུབ་ཀྱི་ཡོད་ན་I think opportunity དེ་རག་གི་རེད་བསམ་གྱི་འདུག་ཡིན་ནའི་དང་ཤོས་དེ་ད་apply བྱས་ནས་སོ་སོ་ཤེས་ཀྱི་ཡོད་ལབ་ཡ་དེ་སོ་སོ་ཧ་གོ་བ་བྱེད་དགོས་རེད། ཨ་ནི་མི་ལ་སྟོན་ཐུབ་པ་བྱེད་དགོས་རེད་བ། ཨ་མི་རི་ཀའི་བརྙན་འཕྲིན་ལས་ཁང་ཆེ་ཁག་ཞིག་ནང་ལོགས་ལ་ད་ཁྱོད་རང་ཕྱག་ལས་གནང་གི་ཡོད་རེད། དེ་ཕྱག་ལས་གནང་བའི་སྐབས་སུ་ཁྱོད་རང་སྒེར་ལ་ཅིག་གི་གདོང་ལེན་བྱེད་དགོས་པའི་གི་ཅིག་ལས་དོན་དཀའ་ལས་ཁག་ཤོས་རོ་དེ་ག་དུས་ཡོང་གི་འདུག་བས། དཀའ་ལས་ཁག་ཤོས་དེ་ད་ང་ཚོའི་pitch meeting beginning ནས་end བར་དུ་སོ་སོ་སྒྲུང་གཅིག་བྲིས་ཀྱི་ལབ་ན་ཡོད་རེད་བ། ད་སྒྲུང་དེ་ངས་ཅིག་མང་ཆེ་ད་མི་ཀློག་ན་politics བ་ལ་འགྲོ་ཡོད། ཆབ་སྲིད་བ་ལ། སྔོན་མ་court reporting བྱེད་རེད་བ། ཨ་ནི་court reporting སྐབས་དུ་ང་ཚོ་Proposition 8 དང་འདི་court ལ་མང་པོ་བསྡད་རེད་བ། ཆབ་སྲིད་ག་ཅིག་དོ་སྣང་འདྲ་བོ་དགའ་བོ་བྱུང་སོང་ང་རང་། སོ་འོ་ནི་བྱེད་དུས་ཨ་ནི་ཏིས་ནས་ད་བོད་སྔོན་མ་ད་དང་ཤོས་དེ་འདི་ཡིན་བསམ་སོང་། ངག་དབང་སངས་སྒྲོལ་ལགས་ཀྱི་སྒྲུང་ཞིག་ངེད་ཀྱི་newspaper ལ་Bay Area ལ་ཅིག་བྲིས་རེད། ཨ་ནི་འོ་འདི་དེ་ངའི་editor གིས་ཁྱེད་རང་བོད་པ་ཡིན་པ་ཙམ་གྱིས་བོད་པའི་གི་སྒྲུང་བྱེད་ཐུབ་ཀྱི་རེད་པས་ལབ་ནས་ང་སྐད་ཆ་ཅིག་དྲིས་སོང་། ཨ་ནི་ངེད་ཀྱིས་ད་བྱེད་ཐུབ་ཀྱི་རེད་པ། བོད་སྐད་ཤེས་ཀྱི་ཡོད་རེད་པ། ཨ་ནི་ང་རང་བྱེད་མ་ཐུབ་ན་སུས་བྱེད་ཐུབ་ཀྱི་རེད་འདུག་ལབ་ར། ཨ་ནི་ཁོ་རང་ཚོ་གིས་ད་ཨ་རི་ནང་ལོགས་advocacy ལབ་ཡོད་ཁོང་ཚོ་གིས། advocacy ལབ་དེ་ང་ཡང་ད་འདོད་སྐད་ཆ་བཤད་ཀྱི་ཡོད། དགེ་རྒན་མཉམ་དུ་སྐད་ཆ་བཤད་ཀྱི་ཡོད། ང་རང་ཅིག་རྒན་པ་དེ་ཚོ་མཉམ་དུ་ལབ་ཀྱི་ཡོད། ང་རང་ཚོ་བ་ཅིག་བོད་པའི་གི་journalism དང་advocacy ལབ་ཡ་ཡོད་མ་རེད། ག་ཅི་ལབ་ན་ཨ་རི་ག་ཅི་ནང་ལོགས་ག་ཅི་journalism ག་ཅི་history དེ་ལྟ་ན་ཡོད་རེད་བ། གཅིག་པ་གཅིག་རྐྱང་འགྲོ་གི་རེད། journalism ག་ནས་start བྱས་ནས་དང་པོ་དེ་སོ་སོ་སྒྲུང་བཤད། མི་གི་སྒྲུང་བཤད་ཡ་དེ་དང་ཤོས་start བྱས་ཡོད་མ་རེད། ད་ ཨ་ནི་འོ་འདི་གི་ཕར་ཚུར་ད་འདོད་ང་དཀའ་ངལ་འཕྲད་ཀྱི་འདུག་སོ་སོ་ལ་ཅིག་བྲིས་ཀྱི་ཡིན་ལབ་ན་དེ་སོ་སོ་དཀའ་ངལ་དང་ཤོས་དེ་ཨོ་ཁེ་ངས་ཀྱི་ག་རེ་ལབ་ཆོག་གི་རེད་ལབ་ཆོག་གི་མ་རེད་ལབ་ནི། སོ་སོ་བོད་པ་ཡིན་ཙང་མི་གིས་ག་འདྲས་མཐོང་གི་རེད། ཨ་ནི་སི་རི་ཡས་ལེན་གྱི་རེད་ལེན་གྱི་མ་རེད། དེ་ཚོ་དྲི་བ་དེ་ཚོ་དཀའ་ལས་ཁག་ཤོས་འདྲ་བོ་ཅིག་འདུག་ར། འདི་བོད་པའི་དོ་སྣང་བྱེད་དུས་གཅིག་པོ་འགྲིག་གི་མ་རེད། ཨེ་ཤི་ཡན་ཨ་མེ་རི་ཀན་སྒྲུང་བྲིས་དུས་ཡ་ད་ཨ་རིའི་ནང་ལོགས་བོད་པ་ཨེ་ཤི་ཡན་ཨ་མེ་རི་ཀན་ནང་ལོགས་བརྩི་གི་ཡོད་ར། འོ་འདི་ནང་ལོགས་ཡ་ཕྱིན་ནས་ཨ་ནི་པོ་ལི་ཊིག་སི་གི་སྒྲུང་བྲིས་ཡ་དེ་ལ་མཚམས་མཚམས་ཊོ་པིག་དེ་ལ་དཀའ་ངལ་འདུག་ང་། དེ་ད་ལྟ་ཁྱོད་རང་ཅིག་གི་ཕྱག་ལས་གནང་བའི་སྐབས་སུ་ཡང་བོད་དོན་དང་འབྲེལ་བའི་ཅིག་གི་གནས་ཚུལ་དེ་འདྲའི་སྐོར་ལ་གནས་ཚུལ་བཟོ་ཡས་དེ་འདྲའི་ཡོང་གི་འདུག་གས། ད་ལྟ་དེ་ABC་ལ་སི་ནི་ཡར་དེ་ཚོས་བྲིས་ཀྱི་ཡོད་རེད་བ། རེད། ཅོ་ཡིས་དེ་ཚོ་ཚང་མ་ཁོ་རང་ཁོ་ཚོ་ལ་བདམས་ནས་སྤྲད་ཀྱི་རེད་བ། འོང་། བདམས་ཀྱི་ཡོད་རེད་བ། ཡ་ཁོ་རང་ཚོ་ཡིས་བདམས་ཀྱི་ཡོད་རེད་བ། སོ་ང་ཚོ་པིཆ་བྱེད་ཡ་ལྟ་ཡོད་རེད། ཨོ་པོར་ཅུ་ནི་ཊི་ནང་ལོགས་སླེབས་ནས་དང་ཤོས་ཨོ་ཁྱོད་ཚོ་སྒྲུང་ག་རེ་ལའིཀ་ནེག་སི་ཝིག་ཆེད་དུ་སྒྲུང་ག་རེ་བྱེད་ཀྱི་འདྲ་བོ་འདྲ་ལབ་ནས་པིཆ་མི་ཊིང་འདྲ་བོ་ཡོད་རེད། ཡིན་ནའི་ པིཆ་ལབ་ན་ད་བསམ་འཆར་སྟོན་ཡས་ཡོད་རེད་གསུང་གི་ཡོད་རེད་བ། ད་ཁྱོད་རང་ བསམ་འཆར་སྟོན་ཡས་ཡ་ང་རང་ཚོ་གིས་ཁོ་ཚོ་ལ་ལབ་ཡ་ཡོད་རེད། ད་ང་རང་ཚོ་འདི་འདྲ་བསམ་གྱི་འདུག་ལབ་ནས་སྒྲུང་འདི་འདྲ་བྲིས་ག་ལབ་ནས་བྲིས་ཡ་ཡོད་རེད། ཡིན་ནའི་དེ་ལས་མང་ང་སྔོན་མ་ནིའུ་སི་པེ་པར་ལ་ཡོད་དུས་ང་རང་པིཆ་བྱེད་ཡ་ཡོད། སོ་འོན་ཏེ་དེ་སོ་སོ་སྒྲུང་འདི་འདྲ་བྲིས་ངེས་དེ་འདུག་འདི་འདྲ་བྲིས་ངེས་དེ་འདུག་ལབ་ན་ཨེ་ཌི་ཊར་ཁོ་རང་ཚོས་ཨོ་ཁེ་གཅིག་ཕྱེད་ཀ་ཅིག་བྲིས་ནས་སྟོན་དང་ལབ་ཡོད། ཨ་ནི་སོ་སོ་འགྲོ་སོ་སོ་ཕྱེད་ཀ་འདྲ་བོ་བྲིས་ཨ་ནི་འགྲིག་གི་དང་མི་འདུག་ཁོང་ཚོས་འགྲིག་འདུག་ལབ་ན་གང་ཟག་བྲིས་ཡ་འདྲ་བོ་ཡོད་རེད་བ། རེད། སྔོན་མ་གོ་སྐབས་མང་ང་རག་མྱོང་། རེད། ད་ABC་གི་ཕྱག་ལས་དེ་མ་གནང་བའི་གོང་ལ་ད་ཁྱོད་རང་གིས་ཨ་མི་རི་ཀའི་ནང་གི་ཡང་ཅིག་གི་གསར་འགྱུར་ལས་ཁང་ཁ་ཤས་ཤིག་ནང་ལ་ཕྱག་ལས་གནང་འདུག་དེ་ཚོའི་སྐོར་ལ་ཅིག་གསུང་གནང་དང་། གསར་འགྱུར་ལས་ཁང་ག་བ་ག་བ་ལ་ཕྱག་ལས་གནང་ཡིན་པས། སྐབས་དེ་དུས་ཀྱི་ཉམས་མྱོང་དེ་ཚོ་ག་རེ་བྱུང་སོང་། དང་པོ་དང་པོ་སི་ཊར་ཊི་བྱེད་དུས་ད་སློབ་གྲྭ་ག་ཅིག་ཚགས་པར་ར། སློབ་གྲྭ་ཚར་བ་ནི་སློབ་གྲྭ་གཞུག་གུ་ཨིན་ཊརན་ཤིབ་ཅིག་ལེན་ཡིན། འོན་ཏེ་Oakland Tribune་ལབ་ནི་ང་ཚོ་Oakland་ལ་བྱས་ཡོད་རེད། འོན་ཏེ་ལ་ཨིན་ཊརན་ཤིབ་བྱས་མཉམ་དུ་ཀོ་རེ་སི་པོན་ཌེན་ཊི་ལབ་ནི་ཧྥི་རི་ལན་སི་ཀོ་རེ་སི་པོན་ཌེན་ཊི་San Mateo Times་ལ་བྱས་ཡོད། San Mateo Times་དེ་ཆུང་ཆུང་རེད་བ། གཅིག་ནི་ཚགས་པར་ཆུང་ཆུང་རེད་བ། ཨ་ནི་སོ་སོ་བྱེད་ཡ་མང་ང་རག་ཡོད། ཨ་ནི་འོན་ཏེ་དེ་དུས་ཚོད་སྐབས་དུ་ཨོན་ལའིན་ལ་དེ་ཤི་ནི་ལས་ཀར་དྲ་རྒྱ་ལ་དེ་it's just starting་ར། ཨོན་ལའིན་ནིའུ་སི་དེ་མང་ཆེ་ཚགས་པར་དང་ཊི་ཝི་རེད། སོ་འོན་ཏེ་དེ་གོ་སྐབས་མང་ཤོས་འགྲོ་དེ་འོན་ཏེ་དེ་ར་བསམ། ཆུང་ཆུང་རེད་བ། དེ་སྒང་ལ་ནི་སྒྲུང་མང་པོ་མང་པོ་བཤད་ཡ་ཡོད་རྒྱུ། ཡིན་གཅིག་མིན་གཅིག་ལའིཀ་སྐད་གྲགས་ཆེན་པོ་ཡིན་དེ་མིན་པ་བྱས་སྒྲུང་ཆུང་ཆུང་ཅིག་བྲིས་ནས་ཆུང་ཆུང་དེ་ལ་དུས་ཚོད་རག་ཡོད་རེད་བ། དེ་ཚོ་གོ་སྐབས་དེ་ཚོ་ང་ཏིས་མང་ང་སྔོན་མ་ལའིཀ་གལ་ཆེན་པོ་དཔེ་བརྩི་གི་ཡོད་ང་རང་ལ། ད་གོང་ལ་ཁྱོད་རང་གིས་འདི་གོང་དུ་བ་ཅིག་ལ་འདི་ཅིག་གསུངས་སོང་། དེ་སྔ་སྐབས་གཅིག་ཡང་ངག་དབང་སངས་སྒྲོལ་སྐོར་ལ་སྒྲུང་ཅིག་བྲིས་ཡིན་གསུངས་སོང་། ཅིག་དེ་མིན་ཡང་ཅིག་བོད་དོན་དང་འབྲེལ་བའི་སྐོར་ལ་དེ་སྔ་ཅིག་ཁྱོད་རང་གསར་ཤོག་ནང་ལ་ཕྱག་ལས་གནང་བའི་སྐབས་ལ་ཡིན་ནའི་རེད། ད་མང་ང་ཅིག་གསར་ཤོག་ནང་ལ་ཕྱག་ལས་གནང་བའི་སྐབས་སུ་ཅིག་གསར་འགྱུར་ལས་རིགས་དང་འབྲེལ་བའི་གི་ཕྱག་ལས་དེ་ཐོག་མ་འགོ་བཙུགས་པའི་སྐབས་ལ་བོད་དོན་དང་འབྲེལ་བའི་གནས་ཚུལ་ག་འདྲ་ག་འདྲའི་ཐོག་ལ་ཁྱོད་རང་གིས་ཅིག་ཡང་སྒྲུང་དང་ལོ་རྒྱུས་བྲིས་བྱུང་ཡོད་ན། དང་ཤོས་དེ་དང་ང་རང་ང་ཅིག་སྒྲུང་ཨོ་ལིམ་པིག་སྐབས་དུ་རེད་དེ་བ། རང་སན་ཧྥ་རན་སིས་ཀོ་ཨོ་ལིམ་པིག་སྐབས་དུ་ངེད་ཀྱི་ང་རང་ཚོ་ཅིག་ཚགས་པར་ནང་ལོགས་སློབ་གྲྭ་གི་ཚགས་པར་ནང་ལོགས་བྲིས་ཡིན་ར། བོད་ཀྱི་དོ་སྣང་དེ་འདི་རེད་ནི་རྒྱ་མི་དེ་ལ་སན་ཧྥ་རན་སིས་ཀོ་སླེབས་ཡོད་རེད་ལབ་ནི་ཨོ་པི་ནི་ཡན་པི་སི་ལབ་ཡོད་ར། ང་རང་གི་བསམ་རྒྱུ། བསམ་ཚུལ། ང་རང་གི་བསམ་རྒྱུ་དེ་འོན་ཏེ་བྲིས་ཡིན་ར། ཨ་ནི་འདི་གཞུག་གུ་ང་ད་ང་ཚོ་གཞོན་ནུ་གི་བར་ནས་ངག་དབང་སངས་སྒྲོལ་ལགས་ཕེབས་ཏེ་སན་ཧྥ་རན་སིས་ཀོ་ལ་ནི་གོ་སྐབས་ཆེན་པོ་འདྲ་མཐོང་སོང་། ང་ནི་'cause like བོད་ནང་ལོགས་ནས་མི་མང་པོ་དངོས་གནས་ང་མཐོང་མ་མྱོང་སྔོན་མ། ད་ད་ལྟ་ད་ངོ་ཤེས་རོགས་ཨ་ནི་སྔོན་མ་ང་ཅི་ནས་མཐོང་མ་མྱོང་རོགས་ཨ་ནི་ངག་དབང་སངས་སྒྲོལ་ལགས་ཀྱི་སྒྲུང་དེ་ཡག་པོ་ཉན་མྱོང་། ང་དཔེ་ལའིཀ་སེམས་པ་ནང་ལོགས་ཡིན་གཅིག་མིན་གཅིག་སྐད་ཆ་བཤད་དགོས་རེད་ལབ་ནི་དང་ཤོས་ཁོ་རང་འོ་འདི་བསམ་སོང་། ཨ་ནི་ང་རང་ལ་རོགས་པ་བྱེད་མཁན་གཞོན་ནུ་ནང་ལོགས་ནས་བོད་སྐད་ལའིཀ་རྒྱག་མཁན་ལོགས་ཀ་ལོགས་ཀ་མང་པོ་གིས་ང་རོགས་པ་བྱེད་སོང་། རྣམ་རྒྱལ་ལགས་ཀྱིས་ཊེ་རན་སི་ལེཊ་བྱས་ནས་ངེད་ཀྱི་དྲི་བ་དེ་དྲིས། ཨ་ནི་ཁོ་རང་གིས་ལའིཀ་ཚུར་ང་ལ་ལན་དེ་རྒྱག་ངག་དབང་སངས་སྒྲོལ་ལགས་གསུང་རྒྱུ། འོ་ནི་ཚགས་པར་ནང་ལོགས་སླེབས་རེད། San Mateo Times་དང་Oakland Tribune་དང་Contra Costa་གསུམ་ཀ་ནང་ལོགས་བཅར་རེད་ངག་དབང་སངས་སྒྲོལ་ལགས། ལགས་ལགས། ནི་འོ་འདི་དུས་ལའིཀ་སེམས་པ་དགའ་བོ་དཔེ་བྱུང་སོང་། ང་རང་ང་རང་ཏིས། ད་བོད་ནང་ལོགས་ནས་བོད་མི་ཆེད་ལ་ཐུག་རེད། དཀའ་ངལ་ཡོད་མཁན་ཌི་རེཀ་ཊི་སོར་སི་ལབ་ཡོད་ར། ང་ཚོ་ཡིན་ན་ད་ལྟ་བར་དུ་གོ་རྒྱུ་ཚང་མ་ཕ་མ་རྩ་ནས་འདི་བྱུང་བྱུང་བྱུང་ལབ་ནི་གོ། དེབ་ནང་ལོགས་ཀློག་ནས་འདི་བྱུང་བྱུང་ལབ་ནི་གོ་རེད། ནས་བྱུང་མཁན་གཅིག་གི་ཚུར་ཏག་ཏག་བཤད་རོགས། ཅིག་སེམས་པ་དགའ་སྐྱོ་རོགས་དཔེ་བྱུང་སོང་འདི་འདི། དེ་དབང་མོ་ལགས་ད་ཁྱོད་རང་གིས་ད་ལོ་མང་པོ་ཅིག་གསར་འགྱུར་རིག་གནས་ཐད་ལ་སློབ་སྦྱོང་གནང་ཡོད་རེད། ད་ཕྱག་ལས་གནང་ནས་ལོ་མང་པོ་ཅིག་འགྲོ་གི་འདུག་གསར་འགྱུར་རིག་པའི་ཐད་ལ་ཐོག་མར་ཁྱོད་རང་ལ་ཅིག་གི་དོ་སྣང་དང་དབྱིངས་དགའ་མོས་བྱུང་སྟངས་དེ་ག་འདྲ་བྱས་ནས་བྱུང་ཡིན་ན། ད་ཉི་མ་གཅིག་ང་གསར་འགོད་པ་ཅིག་བྱེད་དགོས་བསམ་པའི་གི་བསམ་བློ་དེ་ག་འདྲ་བྱས་ནས་བྱུང་སོང་། འདི་དང་པོ་དང་པོ་སློབ་གྲྭ་འགྲོ་དུས་ང་ Religion and Philosophy། ཆོས་དང་ཕི་ལོ་སོ་ཕི་ལ་བོད་སྐད་ནང་གང་ལ་ཡིན་ན། ལྟ་གྲུབ། འོང་། ཆོས་དང་ལྟ་གྲུབ་གསུངས་དང་། ཆོས་དང་ལྟ་གྲུབ་སྦྱང་གི་ལབ་ནས་ང་སློབ་གྲྭ་ནང་ལ་འཛུལ་རེད་རོ། ཨ་ནི་འོན་ཏེ་ད་ཀོ་མུ་ནི་ཊི་ཀོ་ལེ་ཇི་སི་ཊར་ཊི་བྱས། ད་དམའ་ཤོས་འགྲོ་གི་རེད་བ། ད་ལོ་2་community college ནང་ལོ་2་ཀྱི་འོན་ཏེ་སྦྱང་དུས་ཁེ་རེ་ཌིཊ་རྐང་གཉིས་ཨེག་སི་ཊྲ་དགོས་འདུག་ཨ་ནི་ཁེ་རེ་ཌིཊ་ལབ་ན་ད་སློབ་གྲྭ་ཚར་ཡ་ཆེད་དུ་ཡོད་རེད་བ། སློབ་གྲྭ་ཚར་ཡ་ཆེད་དུ་པོ་ཡིན་ཊི་སིས་ཊེམ་འགྲོ་གཉིས་དགོས་འདུག་ཨ་ནི་ད་ག་རེ་བྱེད་ག་འགྲོ་མཐོང་ར། ཨ་ནི་ཚགས་པར་ག་ཅིག་ལས་ཀ་སློབ་གྲྭ་ནང་ལོ་པོ་ཡིན་ཊི་2་ཅིག་འདུག་ར། ཨོ་པི་ནི་ཡན་རའི་ཊིང་ལབ་ཅིག་ཨ་ནི་ཨོ་ཁེ་འོན་ཏེ་བྱེད་བཞག་གི། ཨ་ནི་ཚར་ཡི་རེད་བསམས། ད་བྲིས་ཡ་དགའ་བོ་ཡོད། བྲིས་ཡ་ད་ཆུང་ཆུང་ནས་སྔོན་མ་ནས་ང་དགའ་བོ་ཡོད་ར། སོ་འོ་ནི་བྲིས་བཞག་འོ་ནི་ལས་སླ་བོ་རེད། ཚར་ཡི་རེད་བསམས་སོང་ནི། ཁ་ཆེ་གི་སྐོར་ལ་ཅིག་ཨི་ཝེན་ཊི་ཅིག་ལ་འགྲོ་དུས། ནམ་རྒྱུན་ཡིན་ན་ད་ང་རང་ནོཊ་བུག་དེ་བྲིས། ཁོ་རང་ཚོ་གི་བཤད་རྒྱུ་དེ་ང་རང་ནོཊ་བྱེད་དུ་ཉར། ཨ་ནི་པེ་པར་ཨ་སའིན་མེན་ཊི་ནང་བཏང་གི་རེད་བ། ཡིན་ནའི་this time ངས་ཁོ་རང་ཚོ་ལ་ཤར་རྒྱག་འགྲོ་ནས་སྐད་ཆ་འདྲ་བོ་དྲིས། ཕར་ཚུར་དྲི་བ་དྲིས་ལན་འདྲ་བོ་མང་པོ་བྱས། ཨ་ནི་མི་མང་མཉམ་དུ་བའི་སྐད་ཆ་བཤད། ཨ་ནི་སྒྲུང་གཅིག་རྩོམ་ནས་ངེད་ཀྱི་པེ་པར་ལ་སློབ་གྲྭ་ག་ཅིག་པེ་པར་ནང་ལ་ཚར་ཡིན་པ། བསམ་བློ་ཡག་པོ་ཕྱིན་བཏང་ན་ངས་ད་ལྟ་བར་དུ་ལོ་2་ཀ་ལཱས་རུམ་ནང་ལོགས་བསྡད་ནས་མང་པོ་ཤེས་ད་ཤེས་སོང་། ཡིན་ནའི་ད་ལྟ་འདི་བྱེད་རྒྱུ་དེ་ང་ཏིས་མང་རུ་དགའ་སོང་ལབ་ཡ་ཅིག་ཡོད་མ། 'Cause མི་གི་བསམ་བློ་དེ་གོ་གོ་ར་སོ་སོ། ཨ་ནི་ད་ང་ཚོ་gathering, news gathering ལབ་ཡོད་ར། News gathering ལབ་མི་མང་པོ་གི་བསམ་བློ་དེ་གོ་ན་སོ་སོ་བས་མང་ང་ཤེས་ཀྱི་རེད། མི་མང་བས་མང་ང་ཤེས་ཀྱི་རེད་བ། སོ་ང་འདི་གལ་ཆེ་རེད། ང་རང་ལ་དགའ་སོང་། འདི་གལ་ཆེ་འདུག་བསམ་སོང་། ཨ་ནི་ངེད་ཀྱིས་change བྱས་ནས་masters, I mean, major change བྱས་ཡིན། And then San Francisco State ལ་འོན་ཏེ་སྦྱངས་ཡིན། So ལོ་1་ཨེག་སི་ཊྲ་འགོར་ནས་བསྡད་དགོས་ཁེལ་ར། ཡིན་ནའི་བསྡད་བཞག་ཡིན། སློབ་གྲྭ་ལ་ཡོད་པའི་སྐབས་ཀྱི་སྐབས་ལ་ཁྱོད་རང་གི་གསར་འགྱུར་བྲིས་སྟངས་དང་ད་ལྟའི་གསར་འགྱུར་བྲིས་སྟངས་བར་ལ་ཁྱད་པར་དང་འགྱུར་བ་ཆེ་ལོས་འདྲ་བོ་ཅིག་ཕྱིན་ཡོད་རེད། དཔེ་མང་པོ། འགྱུར་བ་ཡ་འགྱུར་བ་དཔེ་ཆེ་ཡོད་རེད། ཚིག་གི་སྐོར་ལ་བསམ་བློ་བཏང་ཡ། ཚིག་གཅིག་བྲིས་ན་མི་གིས་ག་རེ་བསམ་གྱི་རེད། འདི་ཚོ་བྲིས་ཡ་ཅིག་ཡོད་རེད་བ། ཨ་ནི་རྦད་ཁོ་རང་བརྗེད་ཡོད་རེད། Of course ཡིན་གཅིག་མིན་གཅིག་བརྗེད་དགོས་རེད། ཡིན་གཅིག་མིན་གཅིག་ཡིན་ནའི་སེམས་པ་འདི་like བྲིས་དུས་གཅིག་བསམ་ཡ་ཅིག་ཡོད་རེད་བ། གལ་ཆེན་པོ་ག་འདྲས་རེད། འདི་ཊོ་པིག་འདི་ག་འདྲས་བྲིས་དགོས་རེད། འོན་ཏེ་བྱེད་སྟངས་འདི་གཅིག་པ་རེད། སློབ་གྲྭ་སྔོན་མ་སི་ཊར་ཊི་བྱེད་དུས་དང་ཤོས་དེ་བསླབ་པ་དེ་ག་ལ་news gathering དང་reporting ལབ་ཡོད་རེད་བ། སྒྲུང་གཅིག་བྱེད་དུས་ཡིན་གཅིག་མིན་གཅིག་ད་འཇུག་སྒོ་དེ་མང་ཤོས་སྒྲུང་ག་ཅིག་མི་གིས་བཤད་རྒྱུ་དེ་ཚོ་ཚང་མ་གཅིག་ནང་བཅུག་དགོས་རེད་བ། ཨ་ནི་ཁོ་ཚོ་གིས་འདི་འདྲ་བཤད་ཀྱི་འདུག་ཨ་ནི་ང་ཚོ་གིས་འདི་འདྲ་བཤད་ཀྱི་འདུག་ལབ་ནས་ཕར་ཚུར་དེ་dialogue དེ་མེད་ན་སྒྲུང་ཆགས་ཀྱི་མ་རེད་བ། ཨ་ནི་opinion གཅིག་པོ་རེད་བ། མི་གཅིག་གིས་བཤད་རྒྱུ་དེ་གཅིག་པོ་བཤད་ན་ད་དེ་སོ་སོ་ཤར་རྒྱག་བཤད་ཡ་ཡོད་རེད་བ། ཡིན་ནའི་མི་མང་པོ་གིས་འདི་འདྲ་བཤད་ཀྱི་འདུག་ཨ་ནི་ཡིན་ནའི་བཤད་རྒྱུ་དེ་ནི་འདི་བདེན་པ་རེད། འདི་བདེན་པ་མ་རེད། དེ་ཚོ་like གལ་ཆེ་ཤོས་འདྲ་བོ་ཅིག་རེད་ད་I think། འོ་ནི་དཔེ་བྱས། ཁྱོད་རང་སྒེར་གྱི་ཅིག་རྒྱབ་ལྗོངས་ལོ་རྒྱུས་ཐུང་ཐུང་ཅིག་ངོ་སྤྲོད་གནང་དང་། ང་རང་ཨ་རི་སླེབས་དུས་ལོ་8་རེད། ཨ་ནི་ང་རང་གི་ཨ་མ་ལགས་དེ་1000་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན། ནི་བོད་པ་1000་དེ་ལ་སླེབས་ཡ་ར་རེད་བ། 90s སྐབས་དུ། འོན་ཏེ་ནས་ང་ཚོ་ནང་མི་གཅིག་རེད་Bay Area ལ། ཨ་ནི་བྱང་ཀ་ལི་ཧྥོར་ནི་ཡ་ལ་འཚར་སྐྱོར་ད། འོན་ཏེ་ནས་ཕྱིན་ནས་ལོ་7་ནས་དེ་ལོ་8་ནས་དེ་ལ་བསྡད་བསྡད་ཡོད་ར། ཨ་ནི་ནིའུ་ཡོག་ལ་ད་ལྟ་བསྡད་ཀྱི་ཡོད། ཆུང་ཆུང་སྐབས་སུ་ནི་ང་རང་ཚོ་Bay Area ལ་མི་མང་པོ་ཞེ་དྲག་ཡོད་མ་རེད། ཡིན་ནའི་ཡོད་མཁན་ཚང་མ་གིས་ཤུགས་བརྒྱབ་ནས་ཡིན་གཅིག་མིན་གཅིག་ཕྲུ་གུ་ལ་བོད་ཡིག་བསླབ་དགོས་ཡ་དང་བོད་སྐད་དང་གཞས་རྒན་ལགས་དེ་ཚོ་གིས་གཞས་འཁྲབ་ཡ་དང་གཞས་བསླབ་ཡ་ཚང་མ་བྱེད་རེད། ཨ་ནི་འོ་ནི་ཚོ་ང་དཔེ་བཀའ་དྲིན་ཆེན་པོ་ཡོད། ད་རིང་ང་ཚོས་བཀའ་འདྲི་ཞུ་ས་དེ་ཨ་མི་རི་ཀའི་ABC་བརྙན་འཕྲིན་ལས་ཁང་གི་གསར་འགོད་པ་བསྟན་འཛིན་དབང་མོ་ལགས་ཡིན། དབང་མོ་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ཏེ་གནད་དོན་མང་པོའི་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། ལགས་སོ། ཐུགས་རྗེ་ཆེ། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།